གསུང་ཆོས་རིང་ག་བོད་པའི་ཁྲོམ་ར། ཟ་ཁང་ཧི་མ་ལ་ཡའི་ཟ་ཁང་། དེ་ལ་གར་འགྲོ། ཆོས་ཆོས་བཙོང་ཡ་རེད། My God. དེ་ཚོང་དཔོན་གྲ་རྒྱས་པོ་ཞིག་རྙེད་འདུག་ཨོའི། ག་ལ་འདི། རྙེད་པ་ཡོད་མ་རེད། ཕ་ཡུལ་གཅིག་པ་མང་དྲགས་ནི་རེད། ཕ་ཡུལ་གཅིག་པ་མང་དྲགས་ནི་མི་གི་ཚོད་ཀྱི་ཚང་མ་མང་གི་ཡིན་ལ། ཕ་ཡུལ་གཅིག་པ་དེ་དེ་ཆགས་དེ། ད་ངས་ཡུ་ཊུབ་ནང་བླུགས་ཤག་ད་མོ་སྐད་ཤོར་ད། ཨ་མ། འདི་ཚོང་ས་ག་ད་ཐུག་མ་འགྲོ། ཨ་མ། དེ་ནི། कुछ लेना इधर आ जाओ, यहाँ पे सोना के लिए बहुत अच्छा है। नमस्ते। नमस्ते। आइए। ཡ་ད་རུང་ཡང་ཆ་འདུག་ལ། དེ་ང་ཅི་ན་རྡོ་རྗེ་གདན་དུ་གནས་སྐོར་བྱེད་སྟངས་མི་ཡོང་ལུགས་ལ། ན་བུ་གནས་སྐོར་བྱེད་ད་ལུགས། ཨ་མ་ད་ནི་ལན་ཞེ་པོ་རིང་པོ་འདུག་བུ་མོ། བུ་མོ་ལན་ཡ་རིང་པོ་འདུག་ཨོ་ད་དེ་ནི་མ་ཅི་ཚང་མ་ཞལ་འདེབས། ཞལ་འདེབས་སློང་ནི་རེད་ཤག་ཞལ་འདེབས་ཕུལ་ས། ས་སྐྱ་སྨོན་ལམ་ནས་མ་ཅི་ཚང་མ་ཞལ་འདེབས་ཕུལ་ས། ཞལ་འདེབས་ཕུལ་ས་དེ་ནི་མང་པོ་ཕེབས་འདུག་ཨོ་ད་དེ་ནས་ཚང་མ་ཞལ་འདེབས་སློང་གནང་ཡོད་དེ་འདྲ་རེད་ཤག་ཨོ་འདི་ཞལ་འདེབས་ཕུལ་ས་འདི་ཏཱ་ལའི་བླ་མ་དགེ་རྩ་ཚོགས་པའི་སྐྱབས་ཞུ་ཁང་རེད་ཅེས་མི་མང་པོ་འདུག་ད་དེ་ནས་མ་ཅེ་བོད་གཞུང་སྨན་རྩིས་ཁང་བྱས། དེ་ནས་རྡོར་གདན། ཨ་ལས་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ཀྱི་ཁ་རས། ཁ་རས་ཕི་རི་བཏང་གནང་གི་འདུག་ད་ཁ་རས་ཞུ། ཁ་རས་ཞུ་གནང་གནང་ཞུ་ཞུ་གནང་། ཁ་རས་ཕི་རི་རེད་འདུག་དེ་ནས་མ་ཅེ་རྡོར་གདན་གསུང་ཆོས་ཞལ་འདེབས་ཁང་རེད་འདུག་དེ་ནས་མ་སྨན་རྩིས་ཁང་། སྨན་རྩིས་ཁང་བྱས། ད་ལྟ་མི་ཏིས་ཉུང་བ་འདུག་ཁ་སང་དུ་མི་མང་པོ་ཞིག་འདུག་སྨན་རྩིས་ཁང་བྱས། ད་འདི་ལ་བརྟན་བཞུགས་གོ་སྒྲིག་ཚོགས་ཆུང་གི་ཞལ་འདེབས་ཕུལ་ས། བརྟན་བཞུགས་གོ་སྒྲིག་ཚོགས་ཆུང་བྱས། ཕྱག་དེབ་དེ་ག་རེད། རྗེ་ཙོང་ཁ་པ་ཆེན་པོའི་རྣམ་ཐར་གསར་བསྒྲིགས་གངས་ཅན་ལྗོངས་སུ་སངས་རྒྱས་ཆོས། གླང་རི་བ་ཐུབ་བསྟན་སྦྱིན་པས་བརྩམས་ཟེར་ད་དེ་ཞུ་རོགས་པ་ཚོགས། ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་མང་ཇའི་ཞལ་འདེབས་ཕུལ་ས་ཆེ་མང་ཇ། ད་དེ་སྨོན་ལམ་གྱི་ཞལ་འདེབས་ཕུལ་ས་དེ་ཆེ། སྨོན་ལམ་ཞལ་འདེབས་ཕུལ་ས། कितना का? जोड़ी का 300। ད་ཕྱུ་ར་དང་རྩམ་པ་དང་ཁམ་བུ་དང་ལ་དྭགས་ཀྱི་ཅིག་ད་སང་དྲི་མ་ཞིམ་པོ་ཞིག་ཡོད། ཨ་ལས་ཤོག་དེ་བེ་ལ་ཀུ་པེ་ནས་ཚོང་རྒྱག་གི་རེད་ད། བེ་ལ་ཀུ་པེ་གི། ཨ་ནི་ཆུ་ར་ཞིམ་འདྲ་བོ་འདུག་ད་དེ་སེ་བ་སེ་བ། ད་ལོ་ཁྲོམ་ལྟ་མཁན་ཞེ་དྲག་ཕེབས་མི་འདུག་नेपाल सेतु गुम्बाबाट आउनुभएको सभा तामाङ, नेपाल सेतु गुम्बाबाट आउनुभएको सेतु तामाङ। ཚོང་འདི་ཡིན་ཟེར། नेपाल सेतु गुम्बाबाट आउनुभएको सभा तामाङ, तपाईँलाई आमा लक्ष्मी तामाङले पर्खिनु भइरहेको छ। तपाईँ जहाँ पनि छ। ཤིང་ཕོར། कुल्टी गया से आए हुए विजय गुप्ता। རྡོ་རྗེ་གདན་ལ་ཤིང་ཏོག་ཧང་སང་ཡག་པོ་འདུག་ཤིང་ཏོག་ཧང་སང་། ཤིང་ཏོག་སྤུས་དག་པོ་ཞིག་འདུག་ག་རེ་གོ་འདུག་तमिलनाडु कोयम्बटूर से आए हुए श्री बहुत अच्छा है यहाँ पे। आपका ATM card lucky विक्रम पे छोड़ा हुआ था, तो यहाँ वे लेकर आए हैं। आप कृपया यहाँ सूचना केंद्र पर आ जाएं। तमिलनाडु कोयम्बटूर से आए हुए श्री वेंकट जी, आपका ATM card पे छोड़ा हुआ था, तो कृपया आप लेने के लिए आ जाएं। ये मिक्स करेगा। खाली अनार 70। 50 दे भाई। ལགས་སོ། ད་རུ་ཅི་ལ། ད་རུ་ཅི་ཞུ་འགྲོ་ཅི་བེ་བ་ཅིག་ལ། 50 और 60 का। བསྟན་འཛིན་ལ་ཡོངས་གྲགས་ལུ་བ་བུ་ལ་ཟེར་ཞུ་ཡི་མེད། སྐོར་པ་ཁུ་ཤི་གེསྟ་ཧའུ་སི་ལ། ཨ་ནི་ལོ་ཡ་ཡི་གི་ཇུ་ལི་ཇུ་ལི་ཡ་སི་ཡེ་བ་ལེ་ཅན་གི་ཡ་ལོ་གི་ཁ་ཁ་ཁ་ནི་ཇོ་སུ་ཅི་ལེ་གེསྟ། A la que hi ha una porta, a la que hi ha una porta y compré, pobrecita. རྡོ་རྗེ་གདན་མ་ལགས་ཀྱི་གསལ་བརྗོད་གནང་གི་འདུག་ཞེས་པའི་གསལ་བསྒྲགས་ནང་འབྲེལ་བ་གནང་ན། དེ་ནས་ཤི་ལོང་ནས་ཡིན་པའི་པྲེམ་ཨ་དིབ་ཇི། ཡིབ་आउनुभएको चेताङ लङ्बी ला, तपाईँलाई निमा छिरिङ लाले पर्खिनु भइरहेको छ। तपाईँलाई निमा छिरिङ लाले पर्खिनु भइरहेको छ। तपाईँ जहाँ पनि छ, केवाइसीको सूचना केन्द्रमा आइदिनुहोस्। सानो शेर्पा, तपाईँ जहाँ पनि छ, केवाइसीको सूचना केन्द्रमा आइदिनुहोस्।